རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་142་ནས། སྐུ་སྲོག་མེ་ལ་སྒྲོན་པ། འཚེ་བར་བྱེད་མཁན་ཚོར་བསྡོ་བ། ཕྱི་ལོ་2011ཟླ་11པའི་ཚེས་17ལ་སྤེལ། རྩོམ་པ་པོ་འོད་དཀར། ཉེ་བའི་ཆར་མདོ་སྨད་རྔ་བ་ཕྱོགས་ནས་སེར་སྐྱ་དགུ་དང་ཁམས་རྟའུ་ཕྱོགས་ནས་གྲྭ་བ་གཅིག་གིས་སྐུ་ལུས་མེ་སྲེག་བཏང་ནས། རྒྱ་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ། མགོ་ནག་བོད་པ་ཡིན་ཕྱིན་མི་ཤེས་མཁན་མེད། དེར་བརྟེན། སྐྱེ་བོ་རེ་གཉིས་ཤིག་གིས་དེ་ནི་འཚེ་བ་དང་ནང་ཆོས་ཀྱི་ལྟ་གྲུབ་དང་མི་མཐུན་ཚུལ་གྱི་སྐད་ངན་ཞིག་སྒྲོག་བཞིན་པ་འདིས། དེང་སྐབས་ཀྱི་བོད་པ་ཀླད་སྟོང་སྐོར་ཞིག་ལ་གླེང་གཞི་གསར་པར་གྱུར་ཏེ། དགོས་དོན་མེད་པའི་ནང་ཁུལ་གྱི་རྩོད་གཞི་འགྱུར་བཞིན་འདུག་ལ། དེར་མཐུད། མགོ་སེར་མང་པོ་ཞིག་གིས་ཀྱང་གང་ཡིན་ཅི་ཡིན་མ་ཤེས་པར་གནས་འདུག་གཞན་ད་དུང་རླུང་འཕྲིན་ཁང་ཁག་ཅིག་གིས་ཀྱང་ནང་ཆོས་ལ་སྦྱང་བ་བྱས་པའི་གྲྭ་བའི་སྤྱི་ཚོགས་ཀྱི་ཁོར་ཡུག་བརྒལ་ནས་བོད་ཡིག་གི་རྨང་གཞི་ཙམ་ཡང་བཀོད་པའི་ཆབ་སྲིད་པ་རེ་གཉིས་ཤིག་ལ་འདི་འཚེ་བ་ཡིན་མིན་གྱི་སྐད་ཆ་དྲི་བཞིན་པ་ནི། བསམ་སྦྱོར་ག་འདྲ་ཞིག་གིས་བྱུང་བ་དོགས་དགོས་པ་ཞིག་མ་རེད་དམ། ཆབ་སྲིད་པ་དེ་དག་གིས་ཀྱང་དེ་དང་འགལ་ཀྱང་དེ་དང་མི་འགལ་ཞེས་མདོར་དྲིལ་ན་ནང་ཆོས་དང་འགལ་འདུག་པ་དོན་གྱིས་ཁས་ལེན་དུ་སོང་འདུག་སྤྱིར་ན། ནང་ཆོས་ཀྱི་གཞུང་ལུགས་རྒྱ་མཚོ་ལྟ་བུའི་ནང་དུ། འདི་ཉིད་འཚེ་བ་མ་ཡིན་པའི་སྒྲུབ་བྱེད་ཀྱི་ལུང་གང་མང་ཞིག་ཡོད་ཀྱང་། རེ་རེ་བཞིན་བྲིས་ན་མགོ་རྙོག་འགྲོ་བ་དང་། ཚིག་མང་བ་སོགས་ཀྱི་སྐྱོན་འབྱུང་སྲིད་པའི་དབང་གིས་གོ་བདེ་ལ་ཚིག་ཉུང་བའི་ལམ་ནས་གནས་ལུགས་ཀྱི་སྐད་ཆ་འགའ་ཁོ་བོས་བཤད་འདོད་བྱུང་། མགོ་ནག་བོད་པ་ཞིག་ཡིན་ཕྱིན། སྟོན་པ་བཅོམ་ལྡན་འདས་ཀྱིས་མ་དག་པའི་སྐྱེ་བ་500་དང་དག་པའི་སྐྱེ་བ་500་བསྟན་པའི་མདོ་མཛངས་བླུན་དང་། སྟོན་པའི་རྣམ་ཐར་ཆེན་མོ་སོགས་ཀྱི་ཁ་ཅིག་གིས་སྟག་མོ་ལུས་སྦྱིན་གྱི་སྙིང་སྟོབས་བླངས་བཞིན་པ་འདི་མི་ཤེས་པ་ཧ་ཅང་དཀོན་པར་སྙམ། སྟག་མོ་ལུས་སྦྱིན་ནི་སྟག་མོ་ཞིག་དང་དེའི་ཕྲུ་གུ་རྣམས་ཉམ་ཐག་ནས་ཤི་ལ་ཉེ་བའི་སྐབས་དེར། སྐྱེ་བོ་བྱང་སེམས་ཅན་ཞིག་གིས་རང་ཉིད་ཀྱི་སྐུ་ཤ་རེ་རེ་བཞིན་བཅད་དེ་སྟག་མོར་སྦྱིན་ནས་སྟག་མོའི་ལུས་པོ་གསོས་པའི་རྟོགས་བརྗོད་ཅིག་རེད། འདི་ལས་གང་སྟོན་གྱི་ཡོད་དམ་ཟེར་ན། སྐྱེ་བོ་འདིས་རང་ཉིད་ཀྱི་ཚེ་སྲོག་ལ་བརྟེན་ནས་སྟག་མོ་དེ་བསྐྱབས་པ་ནི་སྐྱེས་བུ་ཆེན་པོའི་སྙིང་སྟོབས་སུ་འདོད་བཞིན་པ་དེ་རེད། དེ་ནས་དེང་སྐབས་སྐུ་སྲོག་མེ་རུ་སྒྲོན་བཞིན་པའི་གཞིས་ལུས་སྤུན་ཟླ་དེ་དག་གིས་རྒྱུ་མཚན་གང་ཡིན་གྱི་ཆེད་སྐུ་སྲོག་མེ་ལ་སྒྲོན་བཞིན་པ་རེད་དམ། སྡུག་བསྔལ་གྱིས་མནར་བཞིན་པའི་བཙོན་པ་སྟོང་ཕྲག་མང་པོ་དང་ཡུལ་གྱར་བའི་ཕུ་ནུ་ཁྲི་ཕྲག་མང་པོས་རང་དབང་གི་ཆེད་དུ་མ་རེད་དམ། ད་དུང་ནང་པ་སངས་རྒྱས་པའི་བསྟན་པ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ ད་དུང་ནང་པ་སངས་རྒྱས་པའི་བསྟན་པ་དང་བོད་ཀྱི་ཐུན་མོང་རིག་གཞུང་གི་ཆེད་མ་རེད་དམ། གལ་ཏེ་དེ་ཡིན་པར་ཁས་ལེན་ན། བོད་ཀྱི་ནང་ཆོས་ལས་བཤད་པའི་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལས། སྐྱེས་བུ་ཆེན་པོ་སྟེ་བྱང་ཆུབ་སེམས་དཔའི་སྙིང་སྟོབས་བཤད་པའི་སྐབས་ཀྱང་ སྡུག་བསྔལ་གྱིས་མནར་བའི་སྐྱེ་བོ་རྣམས་སྐྱབས་ཕྱིར། རང་ཉིད་ཀྱི་ལུས་སྲོག་སྦྱིན་པར་བཏང་ཕོད་མིན་གཙོ་བོ་བཤད་བཞིན་པ་དེ་གཉིས་ལ་ཁྱད་པར་གང་ཞིག་འདུག་གམ། ཡང་ཁ་ཅིག་གིས་སྐྱེ་བོ་འདི་དག་གིས་རང་སྲོག་བཅད་པའི་དབང་གིས་འཚེ་བ་རེད་ཟེར་ན། སྟག་མོ་ལུས་སྦྱིན་ཡང་འཚེ་བ་རེད་དམ། སྐྱེ་བོ་རང་ཉིད་དེ་མ་ཐག་ཚེ་འཕོས་ནས་ཞེས་བརྗོད་འདུག་པས། དེ་ལ་ལེགས་པར་ལྟོས་ཤིག་འདི་གཉིས་ལས་ད་དུང་ཁྱབ་ཆེ་ཤོས་ནི། དེང་སྐབས་འབྱུང་བཞིན་པའི་རང་ལུས་མེར་སྒྲོན་པ་དེ་དག་རེད། སྟག་མོ་ལུས་སྦྱིན་ནི་སྟག་མོ་ཞིག་དང་དེའི་ཕྲུ་གུ་སྐྱབས་ཕྱིར་རེད་ལ། རང་ལུས་མེར་སྒྲོན་མཁན་དེ་དག་གིས་རང་ཉིད་ཀྱི་རྩ་བའི་བླ་མ་བོད་དུ་གདན་འདྲེན་ཕྱིར་དང་། བོད་པ་ཁྲི་སྟོང་མང་པོ་སྡུག་བསྔལ་ལས་སྐྱབས་ཕྱིར་ཡིན་པས། སྙིང་སྟོབས་དང་སེམས་བསྐྱེད་ཀྱི་ཁྱབ་འདི་ཆེ་བའི་ཕྱིར། ཡང་ཁ་ཅིག་གིས་འདི་ཚོ་སྐུ་སྲོག་མེ་ལ་སྒྲོན་པའི་སྐབས་ཀུན་སློང་ཁོང་ཁྲོ་དབང་གིས་རེད་ལ། སྟག་མོ་ལུས་སྦྱིན་གྱི་ཀུན་སློང་སྙིང་རྗེ་དབང་གིས་རེད་ཟེར་ན། སྐྱེས་བུ་ཆེན་པོ་འདི་དག་གིས་སྙིང་རྗེ་ཀུན་ནས་བསླངས་ཏེ་སྐུ་སྲོག་མེ་རུ་སྒྲོན་མེད་ཅེས་སུ་ཞིག་གིས་ཁ་ཚོན་བཅད་ནས་བཤད་ཐུབ་བམ། མཐའ་དོན་བླ་མ་50་པ་ལས་རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གི་རྟག་བརྟན་བྱ་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས་ཞེས་གསུངས། འདིའི་འགྲེལ་བ་རྗེ་རིན་པོ་ཆེའི་བླ་མ་50་པའི་རྣམ་བཤད་ལས། སྦྱིན་པར་དཀའ་བའི་བུ་དང་ཆུང་མ་དང་རང་གི་སྲོག་ཡོན་དུ་ཕུལ་བས་ཀྱང་མཉེས་པར་བྱ་དགོས་ན། ཕྱི་ཡི་ལོངས་སྤྱོད་གཡོ་བ་སྟེ། མི་རྟག་པའི་ཟང་ཟིང་གི་རྫས་ཀྱིས་མཉེས་པར་བྱ་བ་སྨོས་ཅི་དགོས། ཞེས་གསུངས་འདུག་པ་སོགས་ལ་ལེགས་པར་ཡིད་ལ་བཟུང་། དགོས་དབང་ཞིག་གིས་ཕྱི་ལོ་2011་ཟླ་10་པའི་ཚེས་20་ཉིན་ཕྱག་བྲིས་སུ་བཀོད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། དངོས་ཚན་མིན་པའི་འཇིགས་སྐུལ་རིང་ལུགས་རེད་ཅེས་པར་ལན་འདེབས། ཕྱི་ལོ་2011་ཟླ་11་པའི་ཚེས་17་ལ་སྤེལ། ཁུངས། ཐེ་ཝན་དབུས་རྒྱང་སྒྲོག་ལས་ཁུངས། ནགས་ཤོད་སད་མིས་བསྒྱུར། ཉེ་བའི་ཆར་བོད་ཀྱི་ས་ཁུལ་དུ་བོད་མི་ལོ་གཞོན་ཚོས་རང་ལུས་མེར་སྲེག་གི་དོན་རྐྱེན་ཐེངས་མང་བརྩམས་པ་རེད། འདི་སྐོར་རྒྱ་ནག་གིས་བོད་མིར་སྐྱོན་བརྗོད་ཤུགས་དྲག་བྱ་དོན། ཤུགས་དྲག་བྱེད་དོན། བོད་མིའི་རང་ལུས་མེར་སྲེག་གི་བྱ་འགུལ་འདི་དངོས་ཚན་མིན་པའི་འཇིགས་སྐུལ་རིང་ལུགས་ཤིག་རེད་ཅེས་བཤད་པ་མ་ཟད། ད་དུང་ནན་བརྗོད་བྱེད་དོན། བཙན་དྲག་གི་ལག་ཐབས་སྤྱད་དེ་ས་གནས་ཀྱི་སྤྱི་ཚོགས་སྒྲིག་ལམ་རྒྱུན་འཁྱོངས་ཐུབ་པ་བྱ་དགོས་ཟེར། དེའི་ཐད་ཕྱི་ཚེས་20་ཉིན་ཐེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ལན་འདེབས་གནང་དོན། རྒྱ་ནག་གུང་ཁྲན་སྲིད་གཞུང་གིས་བོད་མིར་དམག་གི་དྲག་གནོན་བྱས་པ་རེད། འདིའི་རྐྱེན་པས་བོད་མི་ཚོར་ཡ་ང་བའི་ཐབས་ལམ་དེ་མ་བསྟེན་མཐུ་མེད་ཆགས་པ་བཟོས་ཡོད། དེས་ན། རྒྱ་ནག་སྲིད་གཞུང་འདི་འཇིགས་སྐུལ་རིང་ལུགས་ངོ་མ་དེ་རེད། བོད་ཁུལ་ནས་རྒྱུན་ཆད་མེད་པའི་བོད་ཀྱི་གྲྭ་བཙུན་དང་གཞོན་སྐྱེས་ཚོས་རང་ལུས་མེར་སྲེག་གི་ངོ་རྒོལ་དོན་རྐྱེན་འདི་ཁྱབ་ཡོང་གི་ཡོད། རྒྱ་ནག་གཞུང་གི་ཕྱི་སྲིད་མགྲིན་ཚབ་པ་ཅང་ཡུན་ནས་ཕྱི་ཚེས་19་ཉིན་གསར་འགོད་གསལ་བསྒྲགས་ཤིག་བསྐོངས་ཏེ། ཏཱ་ལའི་བླ་མ་དང་དེ་བཞིན་འདི་དོན་རྒྱབ་སྐྱོར་བྱེད་མཁན་དག་ལ་ཁ་རྡུང་བཏང་བ་རེད། རང་ལུས་མེར་སྲེག་གི་བྱ་སྤྱོད་ལ་རྒྱབ་སྐྱོར་བྱེད་མཁན་ དེ་ནི་གནོད་འཚེ་མེད་པའི་འཇིགས་སྐུལ་རིང་ལུགས་པ་ཞིག་རེད་ཅེས་དང་། དེ་དང་མཉམ་དུ་ནན་པོ་བརྗོད་དོན། འབྲེལ་ཡོད་ཚན་པས་བཙན་དྲག་གི་ལག་ཐབས་སྤྱད་ནས། ས་གནས་ཀྱི་སྤྱི་ཚོགས་སྒྲིག་ལམ་རྒྱུན་འཁྱོངས་ཐུབ་པ་བྱ་དགོས་ཟེར། ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདིར་ལན་འདེབས་གནང་དོན། ཐེངས་དང་པོ་བོད་མི་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་སྐབས། སྐུ་མདུན་ནས་འདི་ལྟ་བུའི་ངོ་རྒོལ་བྱ་ཐབས་ལ་རྒྱབ་སྐྱོར་མེད་གསུངས་པ་ལས། རྒྱ་གཞུང་གིས་བཤད་པ་བཞིན་ངོ་རྒོལ་བྱེད་སྟངས་འདི་ལ་རྒྱབ་སྐྱོར་གནང་མེད། རྒྱ་ནག་གིས་བཙན་དྲག་གི་བྱེད་ཐབས་སྤྱད་དགོས་བཤད་པ་དེར། ཟླ་བ་ཚེ་རིང་གིས་ལན་འདེབས་གནང་དོན། ང་འདི་དོན་ཅི་ཡང་ཧང་སང་གི་མེད། གང་ཞེ་ན། རྒྱ་ནག་གིས་རྒྱུན་གཏན་ནས་བོད་མིར་ཛ་དྲག་གི་ཐབས་ལམ་སྤྱད་ཀྱིན་པ་རེད། ཁོང་གིས་ནན་བརྗོད་གནང་དོན། རྒྱ་ནག་གི་བཙན་དྲག་སྲིད་བྱུས་འདིས་བོད་མི་རྣམས་ཧ་ཅང་འུ་ཐུག་ནས། ག་བྱེད་འདི་བྱེད་མེད་པ་བཟོས་སྟབས། བོད་མི་ཤ་ཚ་དགོས་པའི་རང་ལུས་མེར་སྲེག་གི་ཐབས་ལམ་འདི་འདྲ་བསྟེན་དགོས་ཐུག་པ་རེད། དེས་ན། རྒྱ་ནག་གུང་ཁྲན་རང་ཉིད་འཇིགས་སྐུལ་རིང་ལུགས་པ་ངོ་མ་དེ་རེད་ཅེས་དང་། ཟླ་བ་ཚེ་རིང་གིས་ལན་འདེབས་གནང་དོན། མ་སྐད། བོད་མིར་ཡ་ང་བའི་ཐབས་ལམ་འདི་ཁོ་ནས་ངོ་རྒོལ་བྱ་དགོས་པ་བཟོས་ཡོང་དུས། དེ་ནི་དངོས་གནས་དྲང་གནས་ཀྱི་བཙན་རྒྱལ་རིང་ལུགས་དང་། དངོས་གནས་དྲང་གནས་ཀྱི་འཇིགས་སྐུལ་རིང་ལུགས་པ། རྒྱལ་ཁབ་ཀྱི་འཇིགས་སྐུལ་རིང་ལུགས་པ་ཞིག་ཀྱང་རེད། འདི་ལྟ་བུའི་འཇིགས་སྐུལ་རིང་ལུགས་པ་ནི། ལུས་སེམས་སོགས་ལ་འཇིགས་སྣང་བསྐུལ་བ་ཁོ་ན་ཙམ་མིན་པར། རིག་གཞུང་དང་ཆོས་ལུགས། མང་གཙོའི་ཁྱབ་ཁོངས་སོ་སོའི་འཇིགས་སྐུལ་རིང་ལུགས་པ་ཡང་རེད། ཟླ་བ་ཚེ་རིང་གིས་གསུངས་དོན། བོད་ཀྱི་གཞོན་སྐྱེས་ཚོས་རང་ལུས་མེར་སྲེག་གི་ལས་འགུལ་འདིར། རྒྱལ་སྤྱིའི་དོ་སྣང་མཐོ་ཙམ། དོ་སྣང་མཐོ་ཅན་དུ་སླེབས་པ་རེད། བོད་མི་མང་གི་རེ་མིག་རྒྱལ་སྤྱིའི་སྤྱི་ཚོགས་ལ་བཅོལ་ཡོད་པས། རྒྱལ་ཚོགས་ཀྱིས་འདི་དོན་རྩད་ཞིབ་ལ་ཞུགས་ནས། དྲང་བདེན་གྱི་ནུས་པ་འདོན་སྤེལ་བྱེད་དགོས་ཞེས་འབོད་སྐུལ་ཞུས། ཕྱི་ལོ་2011ཟླ་10པའི་ཚེས་21ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་145ནི། ཨོ་སི་ཁྲུ་ལི་ཡའི་སྲིད་དོན་ཚོགས་པ་དང་གྲོས་ཚོགས་འཐུས་མིས་སླར་ཡང་བོད་དོན་ཐོག་རྒྱབ་སྐྱོར་གནང་བ། ཕྱི་ལོ་2011ཟླ་11པའི་ཚེས་18རེས་གཟའ་པ་སངས། འདི་གར་ཨོ་སི་ཁྲུ་ལི་ཡའི་སྐུ་ཚབ་དོན་ཁང་ནས་བཏང་གནས་ནང་འཁོད་དོན། རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་མོས་གཙོས་འགྲོ་བ་མིའི་ཐོབ་ཐང་སོགས་ལ་རྡོག་རོལ་བཏང་དང་གཏོང་བཞིན་པར་བརྟེན། བོད་མི་ཚོས་བོད་ལ་རང་དབང་དང་། ཆོས་དད་རང་མོས་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་སོགས་ཀྱི་སྐད་འབོད་གནང་བར། རྒྱ་གཞུང་གིས་གདུག་རྩུབ་མནར་གཅོད་ཚད་མེད་བཏང་རྐྱེན། འདི་ལོ་ཕྱི་ཟླ་3པའི་ཚེས་16ཉིན་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་བོད་ཀྱི་བདེ་དོན་ཆེད་སྐུ་ལུས་མེར་སྲེག་བཏང་བ་དང་། དེ་རྗེས་རྔ་བ་ཀིརྟི་དགོན་པའི་དགེ་འདུན་པས་གཙོས་རྔ་བ་ཁུལ་གྱི་ན་གཞོན་དང་བཙུན་མ། དཀར་མཛེས་ཁུལ་གྱི་གྲྭ་བཙུན་བཅས་བསྡོམས་མི་གྲངས་11གིས་བོད་ཀྱི་བསྟན་སྲིད་ཆེད་སྐུ་ལུས་མེར་སྲེག་བཏང་བར། སྐུ་ཚབ་དོན་གཅོད་ལས་ཁུངས་ནས་ ཨོ་སི་ཁྲུ་ལི་ཡའི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ལ། བོད་ནང་གི་ཛ་དྲག་གནས་སྟངས་སྐོར་སྙན་སེང་དང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་རིམ་ཞུས་ལྟར། ཉེ་སྔོན་ཨོ་སི་ཁྲུ་ལི་ཡ་གཞུང་དང་ལྗང་ཁུ་ཚོགས་པ། གྲོས་ཚོགས་གོང་འོག་གི་ཚོགས་མི་བཅས་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་གླེང་སློང་གནང་བ་མ་ཟད། རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། སླར་ཡང་། ཕྱི་ཟླ་11་པའི་ཚེས་14་ཉིན་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་སྲིད་དང་། སྲུང་སྐྱོབ། ཚོང་འབྲེལ་བཅས་ཀྱི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མེ་ཆེལ་ཌེམ་པི་མཆོག་དང་། འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ལུ་རི་ཧྥེ་གུ་སོན་རྣམ་གཉིས་ནས་ཡོངས་གྲགས་ཐོག་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་ནས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ལ་མནར་གཅོད་གཏོང་རྒྱུ་དེ་མཚམས་འཇོག་དགོས་པའི་རེ་འདུན་བཏོན་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཨ་རིའི་གཞུང་ཚབ་པ་བོད་ནང་རྟོག་ཞིབ་ཏུ་ཕེབས་དགོས། ཕྱི་ལོ་2011་ཟླ་11་པའི་ཚེས་18་ལ་སྤེལ། ཕྱི་ཟླ་11་པའི་ཚེས་17་ཉིན་ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་ཡིན་པ། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཧེ་རི་ཨོབ་དང་། ཇེམ་སི་མེག་གྷ་ཝིན། ཇོ་སེ་པི་ཏཱས་བཅས་ཀྱིས་རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་པ་སྐུ་ཞབས་གྷེ་རི་ལོག་བོད་ནང་གི་བོད་མི་ཚོས་དངོས་ཡོད་གནས་སྟངས་ཇི་ཡིན་གསལ་རྟོགས་ཡོང་ཆེད་བོད་ནང་གཟིགས་སྐོར་དུ་ཕེབས་དགོས་པའི་དགོས་འདུན་ཞུ་སྙན་ཞིག་ཕུལ་ཡོད་པའི་སྐོར། བོད་མིའི་དྲ་གནས་ཐོག་གནས་ཚུལ་འཁོད་འདུག། ཞུ་སྙན་དེའི་ནང་ཉེ་ལམ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྲི་མཆོག་དང་ཀིརྟི་རིན་པོ་ཆེ་མཆོག་གིས་ཨ་རིའི་ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་བོད་དོན་ཉན་ཞིབ་སྐབས་གྲོས་ཚོགས་འཐུས་མི་རྣམས་ལ་སེམས་འགུལ་ཐེབས་ཚུལ་དང་། ཉན་ཞིབ་སྐབས་བོད་ནང་དུ་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་མི་ཚོར་དཀའ་སྡུག་མྱོང་བཞིན་པ་མ་ཟད། ཉེ་ལམ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་མི་བྱེད་ཐབས་མེད་ཆགས་པའི་གནས་སྟངས་དེའི་འོག་ཨ་རིའི་གཞུང་ཚབ་མཆོག་གིས་བོད་ནང་གཟིགས་སྐོར་བསྐྱོད་ཐོག་བོད་མི་ཚོར་རྒྱབ་སྐྱོར་གྱི་རྣམ་པ་བསྟན་དགོས་པའི་ཛ་དྲག་གི་འབོད་སྐུལ་ཞུས་ཡོད་པའི་ཁར། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་ནང་དངོས་ཡོད་གནས་སྟངས་གསལ་སྟོན་ཆེད་སྐུ་ཚབ་འཐུས་མི་གཏོང་དགོས་པའི་འབོད་སྐུལ་ཡང་གནང་འདུག། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཧོ་ལན་གྲོས་ཚོགས་མདུན་དུ་བོད་མི་ཚོས་ཟས་བཅད་ངོ་རྒོལ། ཕྱི་ལོ་2011་ཟླ་11་པའི་ཚེས་18་ལ་སྤེལ། ཧོ་ལན་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་བོད་ནང་གི་བོད་མི་ཚོའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཐབས་ཆེད། ཧོ་ལན་ཁུལ་དུ་གནས་པའི་བོད་མི་ཚོས་ཡུལ་དེའི་གྲོས་ཚོགས་འཚོགས་བཞིན་པའི་དུས་ཚོད་དང་སྟབས་བསྟུན། གྲོས་ཚོགས་ཀྱི་མདུན་ཐང་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པའི་སྐོར། དབྱངས་སྒྲོན་ལགས་ཀྱིས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་རྣམ་རྒྱལ་ལགས་སུ་བཅར་འདྲི་ཞུས་པ་ཞིག་ལ་གསན་རོགས་ཞུ། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ལྷ་བབས་དུས་ཆེན་ཉིན་བོད་ཀྱི་དཔའ་བོར་རྗེས་དྲན། ཕྱི་ལོ་2011་ཟླ་11་པའི་ཚེས་18་ལ་སྤེལ། ཟླ་འདིའི་ཕྱི་ཚེས་17་ཉིན་ཏེ། སྟོན་པ་ལྷ་ ལྷ་ལས་བབས་པའི་དུས་ཆེན་གྱི་ཉིན་མོར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་གཉིས་དབུ་བཞུགས་པའི་དགེ་འདུན་པ་ཞལ་གྲངས་ 22གདན་ཞུས་ཀྱིས། ལུགས་ཟུང་གཞིས་གྲོང་དང་པོར་བོད་མདོ་ཁམས་ཁུལ་དུ་རང་ལུས་མེ་རུ་བསྒྲོན་ནས། བོད་རང་དབང་འཐབ་རྩོད་བྱེད་མཁན་རྣམས་ཀྱི་དགེ་རྩར་དམིགས་པའི་རྟེན་འབྲེལ་གྱི་ཞི་བའི་སྦྱིན་སྲེག་ཞིག་གནང་ཡོད་པ་རེད། སྐབས་དེར་ལས་འགུལ་གོ་སྒྲིག་པས་དགེ་འདུན་པའི་ཆེད་གནས་སུ་གུར་བརྒྱབ་པའི་མདུན་དུ། བོད་མདོ་ཁམས་ཁུལ་ནས་རང་ལུས་མེ་རུ་སྤར་ཏེ། བོད་རང་དབང་འཐབ་རྩོད་བྱེད་མཁན་རྣམས་ཀྱི་འདྲ་པར་སྒྲིག་གཤོམ་དང་། པུར་སྒམ་བཅོས་མའི་ཐོག་བོད་ཀྱི་རྒྱལ་དར་གཡོགས་ནས། ཁོང་རྣམ་པའི་སྙིང་སྟོབས་དང་རྗེས་དྲན་ལ། བཀའ་དྲིན་རྗེས་དྲན་དང་གུས་ཞབས་མཚོན་ཐབས་བྱས་ཡོད་པ་རེད། གུར་གྱི་ཕྱི་རོལ་དང་ལམ་གྱི་འགྲམ་ངོས་དག་ལ། བོད་ནང་ནས་བོད་དོན་འཐབ་རྩོད་ཀྱི་སྒེར་ལངས་ཁྲོད་འདས་གྲོངས་སུ་སོང་བའི་རྒྱལ་གཅེས་པ་དག་གི་འདྲ་པར་འཁོད་པའི་འཕྲེད་དར་བཤམས་ནས་རྗེས་དྲན་ཞུས་ཡོད་པ་རེད། ད་དུང་ཉིན་མོ་དེར་ལས་འགུལ་གོ་སྒྲིག་པ་ཚོགས་པ་གཉིས་ཀྱི་ཚོགས་མི་གཙོས་པའི་ས་གནས་བོད་རིགས་སེར་སྐྱ་མི་གྲངས་300ལྷག་གིས་ཉིན་གང་ལ་བསྔོ་སྨོན་གསོག་སྒྲུབ་བྱས་པ་དང་། ལུགས་ཟུང་གཞིས་གྲོང་དང་པོར་ཡོད་པའི་བོད་ཀྱི་ཚོང་ཁང་དང་ཟ་ཁང་ཚང་མ་ཡང་སྒོ་བརྒྱབ་སྟེ་མྱ་ངན་བྱས་ཡོད་པ་རེད། མེ་སོར་གསར་འགོད་པ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་148ནས། བོད་ནང་རང་ལུས་མེར་སྲེག་བཏང་བའི་རྒྱུ་རྐྱེན་ངོ་སྤྲོད། ཕྱི་ལོ་2011ཟླ་11པའི་ཚེས་18ལ་པར། བཞུགས་སྒར་རྡ་རམ་སར་རྟེན་གཞི་བྱས་པའི་ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ཁ་སང་ཨ་མི་རི་ཀའི་གྲགས་ཆེ་བའི་ཝི་སི་ཊི་ཇོ་ནལ་གསར་ཤོག་ལ། བོད་ནང་གྲྭ་བཙུན་ཚོས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་འདི་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་པའི་སྲིད་བྱུས་ལ་མ་བཟོད་པར་འུ་ཐུག་ཐབས་ཟད་ཀྱིས་རང་སྲོག་བློས་གཏོང་བྱེད་ཀྱི་ཡོད་པ་གསུངས་འདུག་ཡང་རིན་པོ་ཆེ་མཆོག་གིས་གོང་ཞུས་གསར་ཤོག་ལ་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་གྲྭ་ཚང་ཁག་ལ་ལས་བྱེད་བརྒྱ་ཕྲག་མང་པོ་བཀོད་སྒྲིག་གིས་རྒྱལ་གཅེས་ཆོས་གཅེས་ཞེས་པའི་ཆབ་སྲིད་ཀྱི་སློབ་གསོ་ལས་འགུལ་སྤེལ་བཞིན། ཆོས་བྱེད་གྲྭ་བཙུན་ཚོས་གྲྭ་ཤག་སྔོག་བཤེར་དང་གྲྭ་བཙུན་འཛིན་བཟུང་གིས་རྡུང་རྡེག་གཏོང་བ་བཟོད་མི་ཐུབ་པ་བཟོ་བཞིན་ཡོད་པའི་གནས་ཚུལ་ངོ་སྤྲོད་གནང་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པར་རྔ་བ་གཙོ་བོ་གྱུར་པའི་བོད་ནང་གི་ཛ་དྲག་གནས་ཚུལ་ངོ་སྤྲོད་གནང་བ། ཕྱི་ལོ་2011ཟླ་11པའི་ཚེས་19རེས་གཟའ་སྤེན་པ། འདི་གར་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་གསུང་དྲུང་ཀུན་དགའ་བཀྲ་ཤིས་ལགས་ཀྱིས་བཏང་གནས་ནང་འཁོད་དོན། ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ཕྱི་ལོ་2011ཟླ་11པའི་ཚེས་17ཉིན་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་རྟེན་གཞི་བྱས་པའི་ Human Rights in China ཞེས་པ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་གོ་སྒྲིག་ཞུས་པ་ལྟར། ཚོགས་པའི་ལས་ཁུངས་སུ་ཆེད་ཕེབས་གནང་སྟེ། དེང་དུས་བརྙན་འཕྲིན་དྲ་ལམ་བརྒྱུད་རྒྱ་ནག་པེ་ཅིན་དང་ཧྲང་ཧའེ། ཧོང་ཀོང་བཅས་སུ་ཡོད་པའི་ཕྱི་རྒྱལ་གསར་ཁང་ཆེ་ཁག་གི་གསར་འགོད་པ་རྣམས་ལ་བར་ལམ་བོད་མདོ་སྨད་རྔ་བ་སོགས་ས་ཁུལ་དུ་བོད་མིར་རང་ལུས་མེར་སྲེག་བཏང་བའི་ལམ་ནས། རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་པའི་གནས་ཚུལ་བསྟུད་མར་བྱུང་བའི་རྒྱུ་རྐྱེན་གཙོ་བོ་གང་ལ་ཐུག་ཡོད་མེད་སོགས་སྔ་ཕྱིའི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་བར། The Guardian དང་། The Financial Times, Wall Street Journal, BBC News, South China Morning Post, The New York Times, Asia Pacific, The New York Times, NYC བཅས་གསར་ཤོག་དང་དྲ་རྒྱ་ཁག་གིས་དོ་སྣང་ཆེན་པོ་བྱས་འདུག Human Rights in China ཞེས་པ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་འགན་འཛིན་རྒྱ་རིགས་ལྕམ་ཤེ་རོན་ཧུན་གྱིས་ཁོང་ཚོ་ཚོགས་པས་རྒྱ་ནག་ནང་རྒྱུན་སྡོད་རྒྱལ་སྤྱིའི་གསར་ཁང་ཆེ་ཁག་གི་གསར་འགོད་པ་དང་མཉམ་དུ་བརྙན་འཕྲིན་དྲ་ལམ་བརྒྱུད་འགྲོ་བ་མིའི་ཐོབ་ཐང་སྐོར་གནས་ཚུལ་ངོ་སྤྲོད་བྱས་པ་ད་རེས་ཐེངས་དང་པོ་ཡིན་ཞེས་དོན་ཁང་ལ་གསུངས་ཡོད། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་འདི་ཚེས་16ཉིན་རྒྱབ་རང་དབང་གི་རྩོམ་པ་པོ་རྒྱ་རིགས་ལི་ཅང་ལིན་གྱིས་དམིགས་བསལ་བཅར་འདྲི་དང་ལེན་གནང་སྟེ་ཕྱི་ལོ་1935ཙམ་ནས་ཕྱི་ལོ་2008བར་གྱི་མདོ་སྨད་རྔ་བ་ཁུལ་གྱི་གཙོས་ཀིརྟི་དགོན་པའི་གནས་སྟངས་དང་དེ་བཞིན་ཕྱི་ལོ་2008ལོ་ནས་འདི་ལོ་ཕྱི་ཟླ་3པ་བར་གྱི་གནས་སྟངས། ལྷག་པར་དུ་འདི་ལོའི་ཕྱི་ཟླ་3པ་ནས་ད་ལྟ་བར་གྱི་གནས་སྟངས་ཞིབ་ཕྲ་ངོ་སྤྲོད་གནང་ཞིང་། ཡིག་འབྲུ་5000ཙམ་གྱི་བཅར་འདྲི་རྩོམ་ཡིག་ཅིག་གང་མགྱོགས་རྒྱ་ཡིག་གི་དུས་དེབ་དང་དྲ་རྒྱ་ཆེ་ཁག་ནང་འདོན་སྤེལ་བྱ་རྒྱུ་ཡིན་པ་རེད། ཀིརྟི་རིན་པོ་ཆེས་རྒྱ་ནག་ནང་རྒྱུན་སྡོད་རྒྱལ་སྤྱིའི་གསར་ཁང་ཆེ་ཁག་གི་གསར་འགོད་པ་ཚོ་དང་མཉམ་དུ་དྲི་བ་དྲིས་ལན་གནང་སྐབས། ཁོང་ཚོས་བོད་དོན་ལ་དོ་སྣང་ཡོད་པའི་རྣམ་པ་གསལ་པོ་ཡོད་པ་དང་། དྲ་ལམ་གྱི་གླེང་སྟེགས་འདིའི་བརྒྱུད་རྒྱ་མི་རིགས་ཚོས་གནས་ཚུལ་དངོས་ཤེས་རྟོགས་བྱེད་རྒྱུར་གོ་སྐབས་ཡག་པོ་ཞིག་བསྐྲུན་ཐུབ་ཡོད་པའི་ངོས་འཛིན་གནང་ཡོད། ཀིརྟི་རིན་པོ་ཆེ་མཆོག་ནི་བཀའ་ཤག་གི་བཀའ་འབྲེལ་ལྟར་ཕྱི་ཚེས་11ཚེས་4ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་གཞུང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཚོར་ཨ་མདོ་རྔ་བ་ཁུལ་གཙོ་བོར་གྱུར་པའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་སྒོ་ཁག་གྲུབ་རྗེས། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་150ཐམ་པ་ནི། ཁོང་ཚོས་ཅི་ཞིག་བརྗོད་པ་ཡིན་ནམ། ཕྱི་ལོ་2011ཟླ་11པའི་ཚེས་19ལ་དཔལ་ཡ་ཅི་ལི་གིས་བརྩམས། སྤྲེའུ་ཐུབ་བསྟན་གྱིས་བསྒྱུར། མཚམས་དེར། སེམས་ཁོང་གི་སྐད་སྒྲ་གསང་པོར་བསྒྲགས་པར་མངོན་དུ་འགྱུར་བར་རེ་བའི་ཡང་དག་པའི་འབོད་སྒྲས་མི་རྣམས་ལ་ཅི་བྱ་གཏོལ་མེད་ཀྱི་ཚོར་སྣང་འདྲ་མིན་སྐྱེ་རུ་བཅུག་དཔེར་ན། བོད་ཀྱི་དགེ་འདུན་པ་རྣམས་ཀྱིས་ཡང་དང་བསྐྱར་དུ་རང་ལུས་མེར་སྲེག་དོན་རྐྱེན་ལ་མངོན་དུ་ཕྱོགས་སྐབས། ང་ཚོས་ན་གཞོན་གྱི་གྲྭ་བཙུན་ཚོས་རང་ལུས་མེར་སྲེག་གི་བྱ་སྤྱོད་ལ་བསྟོད་བསྔགས་མི་བྱེད་ཅེས་བརྗོད་སྲིད་ཅིང་། དེ་ལྟ་བུའི་རྣམ་འགྱུར་དེ་ནོར་འཁྲུལ་མེད་པ་ཞིག་ཡིན། ང་ཚོའི་ན་གཞོན་གྱི་ཚེ་སྲོག་རེ་རེ་བཞིན་མཇུག་བསྡུས་པར་ལྟ་མི་འདོད་ལ། ང་ཚོའི་ཡ་ང་བའི་སྐྱོ་གར་དེ་ཡང་། ཡ་ང་བའི་སྐྱོ་གར་དེ་ཡང་ནས་ཡང་དུ་བྱུང་བར་གཏན་ནས་མཐོང་མི་འདོད། དེ་ལས་ཀྱང་ང་ཚོའི་དགེ་འདུན་པའི་རང་ལུས་མེར་སྲེག་གི་དོན་རྐྱེན་གྱི་འབྱུང་ཁུངས་དྲག་པོའི་དབང་འཛིན་གྱི་བཙན་གནོན་ལ་སྐྱོན་བརྗོད་བྱེད་ཀྱི་ཡིན་པ་མ་ཟད། མི་རྣམས་ལ་སྐྱི་གཡའ་བའི་དོན་རྐྱེན་འདིའི་འབྱུང་ཁུངས་ཀྱི་ལམ་ལུགས་རྩ་བར་མཇུག་སྒྲིལ་བར་ནུས་པ་མཉམ་རུབ་ཀྱིས་འབོད་སྒྲ་ཞུ་རྒྱུ་ཡིན། འོན་ཏེ། དོན་དངོས་ནི་ཚད་བརྒལ་གྱི་གདུག་རྩུབ་ཁྲོད་ཡོད་ཅིང་། ང་ཚོས་སེམས་འཚབ་དང་ལྷད་མེད་ཀྱི་འབོད་སྐུལ་ཇི་ལྟར་ཞུས་ཀྱང་། མིག་སྔའི་གནས་སྟངས་འོག་རྒྱ་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་བཙན་གནོན་ལ་ནུས་པ་ལྡན་པའི་སྒུལ་ཤུགས་སུ་འགྱུར་བར་ཧ་ཅང་དཀའ་ཁག་ཆེ་བ་མ་ཟད། ཡ་ང་བའི་དོན་རྐྱེན་དེའི་རིགས་བསྐྱར་དུ་མི་འབྱུང་བའི་ངེས་པའང་མེད། 10་པའི་ཟླ་མཇུག་ནས་བོད་ཀྱི་གྲྭ་བཙུན་ཚོས་རང་ལུས་མེར་སྲེག་གི་དོན་རྐྱེན་རིམ་པ་ཁག་ལ་གདོང་གཏད་དེ། བཙན་བྱོལ་བོད་མི་ཚོས་བདེན་ཚིག་སྨོན་ལམ་ཚོགས་པ་དང་། འཛམ་གླིང་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་ངོ་རྒོལ་གྱི་ལས་འགུལ་འདྲ་མིན་བཀོད་སྒྲིག་བྱས་ཡོད། ང་ཚོ་རྒྱ་རིགས་གྲོགས་པོ་འགའ་ཤས་ཀྱིས་ཀྱང་། ང་ཚོས་བོད་ཀྱི་ཛ་དྲག་གནས་སྟངས་ཐད་འབོད་སྐུལ་གྱི་གསལ་བསྒྲགས་སྤེལ་ཡོད། སྤྱིར་ང་ཚོའི་འབོད་སྒྲ་དེར་ནུས་ཤུགས་མེད་ཀྱང་། ང་ཚོས་བོད་མིའི་སེམས་ཁོང་གི་སྡུག་བསྔལ་དང་ཁོང་སེམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ང་ཚོས་བོད་ཀྱི་གྲྭ་བཙུན་གྱི་རང་ལུས་མེར་སྲེག་གི་དོན་རྐྱེན་བསྐྱར་དུ་མི་འབྱུང་བའི་སྨོན་ལམ་རྒྱག་བཞིན་ཡོད། རྒྱུ་མཚན་ནི། ཚེ་སྲོག་རེ་གཞན་དབང་དུ་གྱུར་པ་ཐམས་ཅད་ཀྱང་ཧ་ཅང་ཡ་ང་བའི་དོན་རྐྱེན་ཞིག་ཡིན། འོན་ཀྱང་ང་ཚོའི་སྐྱི་གཡའ་བའི་དོན་རྐྱེན་འདི་འགོག་པའི་ནུས་པ་མེད། ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་11་པའི་ཚེས་3་ཉིན། བོད་མདོ་ཁམས་དཀར་མཛེས་རྟའུ་ཡི་གཞུང་ལམ་ཞིག་ཏུ་བཙུན་མ་དཔལ་ལྡན་ཆོས་མཚོ་ཡིས་རང་ལུས་མེར་སྲེག་བཏང་ཡོད་པ་དང་། ཧྥ་རན་སིའི་གསར་ལས་ཁང་གིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་ལུང་འདྲེན་བྱས་དོན། བཙུན་མ་དཔལ་ལྡན་ཆོས་མཚོ་རང་ལུས་མེར་སྲེག་སྐབས། བོད་ལ་ཆོས་དད་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་པའི་འབོད་ཚིག་བསྒྲགས་ཡོད་པ་རེད།